ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཞབས་སོར་བདེ་བར་འཁོད་ཡོད་པའི་སྐོར་དང་། རྒྱ་ནག་གི་དམག་གི་གནམ་གྲུ་ཞིག་ཐེངས་དང་པོར་ཉི་ཧོང་གི་མཁའ་དབྱིངས་མངའ་ཁོངས་སུ་འཛུལ་ཡོད་པའི་སྐོར་དང་། དེ་བཞིན་ཡུ་ཁུ་རེན་གྱི་རྒྱལ་ས་ཀིའི་ཧྥུ་ཐེ་བའི་མངའ་ཁུལ་10ལྷག་གི་ནང་དུ་ཨུ་རུ་སུའི་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བཏང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཁ་སང་ཚེས་26ཉིན་གྱི་ཕྱི་དྲོ་རུ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཞབས་སོར་བདེ་བར་འཁོད་གནང་ཡོད་པ་དང་། སང་ཉིན་ཚེས་28ཉིན་ལ་མཁའ་ལམ་བརྒྱུད་ནས་བཞུགས་སྒར་རྡ་རམ་ས་ལ་ལ་ཞབས་སོར་འཁོད་གནང་མཛད་རྒྱུ་རེད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཨ་མི་རི་ཁའི་ནང་དུ་ཞབས་པུས་སྨན་བཅོས་ལེགས་གྲུབ་དང་འབྲེལ་ནས་ནིའུ་ཡོག་ཁུལ་དང་དེ་བཞིན་སུད་སི་ནང་དུ་ཆོས་འབྲེལ་དང་བརྟན་བཞུགས་སོགས་ཀྱི་མཛད་འཆར་ཁག་ལེགས་པར་གྲུབ་རྗེས། ཁ་སང་ཚེས་26ཉིན་གྱི་ཕྱི་དྲོ་ཡི་ཆུ་ཚོད་6དང་ཕྱེད་ཀ་ཙམ་གྱི་ཐོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཞབས་སོར་བདེ་བར་འཁོད་གནང་ཡོད་པ་དང་། ལྡི་ལི་རྒྱལ་སྤྱིའི་གནམ་ཐང་དུ་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ནས་མགོན་པོ་གང་ཉིད་མཆོག་ལ་སྣེ་ལེན་ཕེབས་བསུ་ཞུས་ཡོད་པ་མ་ཟད། གནམ་ཐང་ནས་གསོལ་མགྲོན་ཁང་གི་ལམ་བར་དུ་བོད་མི་དང་ཧི་མ་ལ་ཡ་རི་རྒྱུད་ཀྱི་དད་ལྡན་མང་ཚོགས་རྣམས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། མགོན་པོ་གང་ཉིད་མཆོག་ལྡི་ལི་ལ་སྐུ་ངལ་གསོ་བཞུགས་ཙམ་ལས་དམིགས་བསལ་གྱི་མཛད་འཆར་གང་ཡང་མེད་པས། སང་ཉིན་ཚེས་28ཉིན་ལ་མཁའ་ལམ་བརྒྱུད་ནས་བཞུགས་སྒར་རྡ་རམ་ས་ལ་ལ་ཞབས་སོར་འཁོད་རྒྱུ་རེད་འདུག། རྒྱ་ནག་གི་དམག་གི་གནམ་གྲུ་ཞིག་ཉི་ཧོང་གི་མཁའ་དབྱིངས་མངའ་ཁོངས་སུ་ཐེངས་དང་པོ་འཛུལ་ཡོད་པ་ལ་བརྟེན་ནས། ཉི་ཧོང་གཞུང་གིས་རྒྱ་ནག་གི་སྐུ་ཚབ་ལ་ངོ་རྒོལ་དང་མ་འོངས་པར་བྱེད་སྟངས་དེ་རིགས་དེ་སྔོན་འགོག་བྱ་རྒྱུའི་ཐད་ནས་ནན་བརྗོད་གནང་ཡོད་པ་རེད། ཉི་ཧོང་དང་རྒྱ་ནག་ཕྱོགས་གཉིས་ཀྱིས་དོན་རྐྱེན་དེའི་ཐད་ལ་ཚད་གཞི་ག་འདྲ་ཞིག་གི་ཐོག་ནས་འགྲེལ་བརྗོད་བྱེད་བཞིན་པའི་སྐོར་ལ། ད་ལྟ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཁང་ནང་དུ་ཡོད་པའི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་སུ་ངོ་སྤྲོད་གནང་རོགས་ཞུ་གི་ཡིན། བསོད་ནམས་ལགས། ད་ལྟ་རྒྱ་ནག་གི་དམག་གི་གནམ་གྲུ་ཞིག་ཉི་ཧོང་གི་མཁའ་དབྱིངས་མངའ་ཁོངས་སུ་ལ་ཐེངས་དང་པོ་འཛུལ་ཡོད་རེད། ཨ་ནི་དེའི་དོན་རྐྱེན་དེའི་སྐོར་ལ་ད་ཉི་ཧོང་དང་རྒྱ་ནག་ཕྱོགས་གཉིས་ཀ་གིས་འགྲེལ་བརྗོད་ག་འདྲ་བྱེད་ཀྱི་འདུག། ཉི་ཧོང་གཞུང་གི་ད་བློན་ཆེན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་གི་ངོས་ནས་ད་འདི་འདྲའི་ཞིག་ས་མཚམས་ནང་དུ་འཛུལ་བ་འདི་ཡིན་ན་ངོས་ལེན་བྱེད་ཐབས་མེད་པ་དང་། རྒྱ་ནག་གཞུང་ལ་ངོ་རྒོལ་མཐའ་གཅིག་ཏུ་བྱས་པའི་སྐོར་ལ་བཤད་ཀྱི་འདུག། དེ་ག་ནང་བཞིན་ད་རྒྱ་ནག་གཞུང་ལ་ཉི་ཧོང་གི་རྒྱལ་འབྲེལ་ལམ་ནས་ད་ངོ་རྒོལ་དང་དགག་པ་བྱས་པའི་སྐོར་ལ་བཤད་ཀྱི་འདུག། དེ་ག་ནང་བཞིན་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་དེ་རིང་གཟའ་མིག་དམར་ཉིན་མོ་ལ་འདི་འདྲའི་ད་ས་མཚམས་རྒྱལ་ཁབ་གཞན་གྱི་ས་མཚམས་ནང་འཛུལ་ཡ་གི་ཀུན་སློང་མེད་པ་དང་། ད་ལྟའི་གནས་སྟངས་དེ་ལ་ཞིབ་འཇུག་མུ་མཐུད་ནས་བྱེད་ཀྱི་ཡོད་ཟེར་སྐོར་ལ་བཤད་འདུག། གཟའ་ཟླ་བའི་ཉིན་ཉི་ཧོང་གི་ནཱ་ག་ས་ཀི་ཁུལ་གྱི་དཱན་ཇུ་གླིང་ཕྲན་གྱི་བར་སྣང་རྒྱ་ཁྱོན་སྟེང་ལ་རྒྱ་ནག་གི་སྐོར་གཡེང་གནམ་གྲུ་ཞིག་སྐར་མ་2ལ་ནང་དུ་འཛུལ་ཡོད་པ་དེ་ནི། རྒྱ་ནག་གི་དམག་གི་གནམ་གྲུ་ཞིག་ཉི་ཧོང་ལ་དེ་ལྟར་བྱས་པ་ཐེངས་དང་པོ་རེད་ཅེས་ཉི་ཧོང་གི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་ཐོན་ཡོད། དེར་བརྟེན་ཉི་ཧོང་གིས་ཛ་དྲག་ངང་མཁའ་དམག་གནམ་གྲུ་བཏང་ཡོད་པ་དང་། སིམ་འཛུལ་དེར་ངོ་རྒོལ་བྱས་ཡོད་ཅེས་ཉི་ཧོང་གི་རྒྱལ་སྲུང་ལྷན་ཁང་གིས་བརྗོད་འདུག། བར་སྣང་ལ་རྒྱ་ནག་གི་གནམ་གྲུ་འཕུར་བའི་པར་དེ་ནི་ཉི་ཧོང་གི་རྒྱལ་སྲུང་ལྷན་ཁང་གིས་ཡོངས་བསྒྲགས་བྱས་ཡོད་པ་རེད། ད་དུང་ཉི་ཧོང་གི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་བཏོན་པ་ལྟར་ན། ཉི་ཧོང་གི་ཕྱི་སྲིད་བློན་ཆེན་གཞོན་པས་གཟའ་ཟླ་བའི་ཕྱི་དྲོར་ཊོ་ཀྱོ་རུ་རྒྱ་ནག་གི་གཞུང་ཚབ་ལས་ཚབ་བཀའ་འགུག་གནང་སྟེ། ངོ་རྒོལ་ནན་པོའི་སྒོ་ནས་དེ་འདྲ་བསྐྱར་ཟློས་བྱེད་རྒྱུ་མེད་པ་བརྡ་ལན་བཏང་ཡོད་པ་རེད། རྒྱ་ནག་གི་སྐུ་ཚབ་ཀྱིས་གནས་ཚུལ་རྣམས་པེ་ཅིང་ལ་གཏང་རྒྱུ་ཡིན་ཞེས་བརྗོད་འདུག། དེ་རིང་གཟའ་ཟླ་བའི་ཉིན་ཐེ་ཝན་གྱི་ཕིང་ཏུང་རྫོང་དུ་ལོ་འཁོར་གྱི་ཐེན་མ་ཟེར་བའི་དམག་སྦྱོང་བྱས་པའི་སྐབས་སུ། སྐུད་མེད་ལམ་སྟོན་བྱེད་ཐུབ་པའི་མེ་ཤུགས་འཕུར་མདེལ་ཐོན་གསར་པ་ཚོད་ལྟ་བྱས་ཡོད་པ་རེད། 一定要先熟，然后呢才能够再 ང་ཚོའི་མཚོན་ཆ་དང་ལག་ཆ་གསར་པ་རྣམས་རྒྱུས་ལོན་བྱེད་དགོས་པ་དང་། དམིགས་ཚད་ལ་ཏག་ཏག་གཞུ་ཐུབ་མིན་ལ་དོ་སྣང་བྱེད་དགོས། ང་ཚོས་སྦྱོང་བརྡར་མང་ཙམ་བྱེད་རྒྱུའི་འཆར་གཞི་ཡོད་ཅེས་བརྗོད་འདུག། ཕིང་ཏུང་རྫོང་གི་མཚོ་འགྲམ་ནས་དམག་མི་རྣམས་ཀྱིས་མཚོན་ཆའི་ཐོན་གསར་པ་ཚོད་ལྟ་བྱས་པ་དེ་ཚོ་ནི། གཡས་གཡོན་གྱི་དྲོད་ཚད་ཚོར་ནས་གཟུགས་བརྙན་ལེན་ཐུབ་པ་དང་། དམིགས་ཡུལ་ལྟར་ལས་དོན་སྒྲུབ་ཐུབ་མིན་ལྟ་ཐུབ་ཀྱི་ཡོད་པ་རེད། 不仅提高所有反装甲部队官兵实弹射击的经验。 འདི་ནི་ལོ་འཁོར་གྱི་ཐེན་མ་དམག་སྦྱོང་ཡིན་པ་དང་། དེའི་རིང་དམག་མི་ཚོས་མཚོན་ཆ་ངོ་མ་འཕེན་རྒྱུའི་ཉམས་མྱོང་ཕྱུག་ཏུ་གཏོང་བ་དང་མཉམ་དུ། མཚོན་ཆ་འཕེན་སའི་རྒྱང་ཐག་ཚད་ལྡན་ཞིག་ནས་སྦྱོང་བརྡར་ཐུབ་ཀྱི་ཡོད་རེད་ཅེས་བརྗོད་འདུག། ཐེ་ཝན་གྱི་ལྷོ་སྣེར་དམག་སྦྱོང་བྱས་ཡོད་པ་དེ་ནི་ས་ཆ་གནད་འགག་ཡོད་པ་ཞིག་ཆགས་ཡོད། འཛམ་གླིང་ནང་ལྕགས་ཁྲབ་འཁོར་ལོ་སྤུད་པའི་མཚོན་ཆ་ནང་ནས་མེ་ཤུགས་འཕུར་མདེལ་ནི་ནུས་པ་ཆེ་ཤོས་དང་དྲག་ཤོས་གྲས་ཡིན་པ་དང་། དེ་ནི་གནད་དོན་མཁས་པ་ཁག་ཅིག་གིས་བཤད་པ་ལྟར་ན། རྒྱ་ནག་གི་བཙན་འཛུལ་འགོག་རྒྱུ་ཐེ་ཝན་གྱི་ཐབས་ཇུས་ཡག་ཤོས་ཤིག་རེད་ཅེས་བརྗོད་ཀྱི་ཡོད་པ་རེད། ལགས་སེ། ད་ཉི་ཧོང་དང་རྒྱ་ནག་གི་འབྲེལ་ལམ་དེ་ཛ་དྲག་ཆགས་བཞིན་པའི་སྐབས་དེ་ལ། ད་ཡང་ཉེ་ཆར་ཐའེ་ཝན་ཕྱོགས་ནས་དེ་འདྲ་དམག་སྦྱོང་བྱེད་བཞིན་ཡོད་པའི་དེ་འདྲ་གནས་ཚུལ་ཐོན་གྱི་འདུག། ཨ་ནི་ཐའེ་ཝན་གྱི་དམག་སྦྱོང་དེ་ལ་ཅིག་དམིགས་བསལ་གྱི་ཁྱད་ཆོས་ཟེར་ན་རེད། ད་ནུས་པ་ག་འདྲ་འདྲ་ཅིག་ཡོད་མེད་དེ་ལ་ད་སྲིད་དོན་དབྱེ་ཞིབ་པ་ཚོས་ག་རེ་བཤད་ཀྱི་འདུག། ལགས་སོ། ད་ད་ལྟ་སྒང་དེ་ལ་ཉི་ཧོང་དང་ཐེ་ཝན་བར་གྱི་འབྲེལ་བ་རུ་ཞིག་མ་སུ་ནས་ཞུ་ཡ་ཅིག་ལ། སྔོན་མ་ལོ་ཉི་ཧོང་གི་སྲིད་བློན་ཁི་ཤི་ད་གིས་དེ་རིང་ཡུཀ་རེན་ལ་བྱུང་བ་དེ་མ་འོངས་པ་ཤར་ཨེ་ཤི་ཡར་འབྱུང་སྲིད་པ་རེད་ལབ་དུས། ད་ཐེ་ཝན་ལ་བཙན་འཛུལ་ཡོང་ཡ་གི་ཉེན་ཁ་ཡོད་པ་དེ་འདྲ་ཞིག་སྐོར་ལ་གསུང་གི་འདུག་ཐེ་ཝན་ལ་ཡིན་ན་ད་ཉིན་ལྟར་བཞིན་དུ་ཧ་ལམ་ཉིན་ལྟར་བཞིན་དུ་རྒྱ་ནག་གི་མཁའ་དམག་གནམ་གྲུ་དང་དམག་གི་གྲུ་གཟིངས་བཏང་ནས་སྐོར་གཡེང་བྱས་ནས་མི་སེར་ལ་ཉེན་ཁ་བཟོ་ཡ་དང་ཅིག་སྡིགས་ར་བསྐུལ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དམག་སྦྱོང་འདི་ཡིན་ན་ཅིག་ག་ལབ་དགོས་རེད། ད་ཨ་མི་རི་ཀའི་དམག་གི་མོ་ཊ་ཧམ་ཝི་སྒང་ལ་བསྒྲགས་པའི་ཨ་ནི་ད་མེ་ཤུགས་འཕུར་མདའ་TOW2A་ཟེར་ཡ་ཅིག་ཆགས་ཀྱི་འདུག་ད་འདི་ཚོ་ཡིན་ན་ཅིག་གི་མ་འོངས་པ་གལ་སྲིད་བཙན་འཛུལ་ཅིག་ཡོང་བ་ཡིན་ན། རྒྱ་ནག་ནས་ཐེ་ཝན་ནང་བཙན་འཛུལ་ཡོང་བ་ན་འདི་བཙན་འཛུལ་འགོག་ཡ་གི་ཐབས་ཇུས་ཡག་ཤོས་ད་གང་ཡིན་ཟེར་ན། འདི་མོ་ཊ་འདི་འགྲོ་སྟངས་བདེ་པོ་དང་ཨ་ནི་ཅིག་འཁྱུག་པོ་ཡོད་ཙང་འདི་བཙན་འཛུལ་འགོག་ཡ་གི་ནུས་པ་ཡག་ཤོས་གྲས་ཅིག་དབྱེ་ཞིབ་པ་ཚོས་བཤད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ད་དམག་ཤུགས་ཆེན་པོ་ཅིག་དང་དམག་ཤུགས་ཆུང་ཆུང་ཅིག་བར་ལ་འདི་རྩོད་དགོས་ཡ་ཆགས་ཀྱི་ཡོད་དུས་སྐབས་སུ། ད་ཨ་ནི་ཐེ་ཝན་གྱི་ས་ཆ་ཆགས་སྟངས་དེ་འདྲས་ཀྱི་ཆ་ནས་ད་ལྕགས་ཁྲབ་འཁོར་ལོ་མ་ཡིན་པའི་མཚོན་ཆ་གི་ནང་ནས་ད་མ་འོངས་པ་ཐེ་ཝན་རྒྱ་ནག་ལ་བཙན་འཛུལ་བྱས། ཐེ་ཝན་ལ་རྒྱ་ནག་གིས་བཙན་འཛུལ་བྱས་པ་ཡིན་ན་བཙན་འཛུལ་འགོག་ཡ་གི་ད་ཐབས་ལམ་ཡག་ཤོས་དང་ཇུས་ཡག་ག་ཅིག་བརྩིས་འདུག་ཨ་ནི་སྦྱོང་བརྡར་དེ་འདྲ་ཡིན་ན་མུ་མཐུད་ནས་བྱེད་ཀྱི་ཡོད་པ་དང་། ཐེ་ཝན་ངོས་ནས་དམག་གི་ཐོག་ནས་ད་ཕྱོགས་མང་པོ་ནས་གྲ་སྒྲིག་བྱེད་ཀྱི་ཡོད་ཁོངས་ནས་གཅིག་ཆགས་འདུག་ལགས་སེ། ཐུགས་རྗེ་གནང་བསོད་ནམས་ལགས། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་ཟླ་བའི་ཉིན་ལ་ཡུ་ཁུ་རེན་གྱི་རྒྱལ་ས་ཀིའེ་ཧྥུ་ཐེ་བའི་མངའ་ཁུལ་གཞན་14་ཙམ་གྱི་ནང་དུ་ཨུ་རུ་སུའི་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་དྲག་པོ་བྱས་ཏེ། ཉུང་མཐའ་ཡང་མི་བཞི་ལ་སྲོག་སྐྱོན་དང་ཡུ་ཁུ་རེན་གྱི་གློག་ཁང་སོགས་ལ་གཏོར་སྐྱོན་ཚབས་ཆེ་བྱུང་ཡོད་པའི་སྐོར་ནོར་བུ་བསམ་འཕེལ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཡུ་ཁུ་རེན་གྱི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། ཁ་སང་རེས་གཟའ་ཟླ་བའི་མཚན་གྱི་དུས་སུ་ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་རྒྱལ་ས་ཀིའེ་ཧྥུ་ཐེ་བའི་མངའ་ཁུལ་ཁག་15་ལྷག་ཙམ་གྱི་ནང་ལ་གནམ་ཐོག་ནས་དམིགས་འབེན་བྱས་ཏེ། མེ་ཤུགས་འབར་མདེལ་གྱི་གཏོར་རྒོལ་དྲག་པོ་བྱས་པ་དེ་ནི། ཉེ་བའི་གཟའ་འཁོར་མང་པོའི་རྗེས་སུ་གཏོར་རྒོལ་གཞི་རྒྱ་ཆེ་ཤོས་ཤིག་ཡིན་པ་རེད། ཡུ་ཁུ་རེན་གྱིས་ཨུ་རུ་སུའི་ཁུར་སི་མངའ་ཁུལ་གྱི་ས་མཚམས་རྒྱུད་དུ་གཟའ་འཁོར་གསུམ་ཙམ་གྱི་རིང་ལ་དམག་རྒོལ་ཤུགས་ཆེ་བྱེད་བཞིན་པའི་སྐབས་འདི་ལ། རེས་གཟའ་ཟླ་བའི་ཉིན་མོ་ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ཐོག་ལ་ཕར་རྒོལ་དེ་བྱས་ཡོད་པ་རེད། ཡུ་ཁུ་རེན་གྱི་སྲིད་བློན་ཌེ་ནིས་ཤམ་གྷལ་གྱིས། ཨུ་རུ་སུའི་འཇིགས་སྐུལ་བ་ཚོས་བསྐྱར་དུ་ང་ཚོའི་ནུས་ཤུགས་ཀྱི་རྨང་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱས་ཡོད་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་སྔ་དྲོ་རྒྱལ་ས་ཀིའེ་ཧྥུ་ནང་ལ་མཁའ་དམག་རྟེན་གཞི་ཁག་ཏུ་འབར་གས་ཀྱི་སྒྲ་ཐོས་ཀྱི་ཡོད་པ་དང་། རྒྱལ་སའི་མི་མང་རྣམས་ས་འོག་མེ་འཁོར་འབབ་ཚུགས་ཁག་ཏུ་ཉེན་གཡོལ་བྱེད་བཞིན་དུ་ཡོད་པ་རེད། ལོ་ན་34་སོན་པ་ཡུ་ཁི་ཡ་ཡུ་ལོ་ཤ་ནི་ཡ་གིས་བརྗོད་དོན། Зараз повітряна тривога. ང་ཚོ་སེམས་ཁྲལ་ཆེན་པོ་འདུག་ལོ་གསུམ་ཙམ་ཕྱིན་སོང་། ང་རང་འཇིགས་སྣང་ཆེན་པོ་ཡོང་གི་འདུག་ག་རེ་ཡོང་མིན་ཤེས་ཀྱི་མི་འདུག་Метро. ཡུ་ཁུ་རེན་གྱི་སྲིད་འཛིན་ཝོ་ལ་ཏི་མེར་ཛེ་ལན་སི་ཁི་ཡིས་བརྙན་འཕྲིན་གྱི་ཐོག་ལ་གསུང་འཕྲིན་ཞིག་གནང་པ་དེའི་ནང་ལ་གསུངས་དོན་བྱས་ན། ཨུ་རུ་སུ་ཡིས་མེ་ཤུགས་འབར་མདེལ་100་ལྷག་ཙམ་དང་མི་མེད་འཕུར་གྲུ་100་ལྷག་ཙམ་གྱིས་རྒྱལ་ས་ཀིའེ་ཧྥུ་ཐེ་བའི་མངའ་ཁུལ་ཁག་གི་ཐོག་ལ་གཏོར་རྒོལ་དེ་བྱས་ཡོད་པ་རེད། སྲིད་འཛིན་ཛེ་ལན་སི་ཁི་ཡིས། གལ་སྲིད་ང་ཚོའི་ཡུ་རོབ་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་མཁའ་དམག་དཔུང་སྡེ་ཁག་གིས་ང་ཚོའི་མཁའ་དམག་དཔུང་སྡེ་དང་མཉམ་དུ་ཨ་མི་རི་ཀའི་F-16་ཨང་རྟགས་འཐབ་འཛིང་གནམ་གྲུ་མཉམ་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་པ་ཡིན་ན། ང་ཚོས་མི་མང་གི་ཚེ་སྲོག་སྐྱོབ་རྒྱུར་གྲུབ་འབྲས་ཆེ་བ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། Зробити значно більше для захисту життя, якби авіація наша. དེའི་བར་ན་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་ཡིས། ཡུ་ཁུ་རེན་གྱི་དཔུང་དམག་གིས་ཨུ་རུ་སུའི་ཁུར་སི་མངའ་ཁུལ་གྱི་ནང་ལ་དམག་རྒོལ་འདི་དག་མདུན་སྐྱོད་མུ་མཐུད་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་དང་འབྲེལ། འཛམ་གླིང་ཡོངས་ཀྱིས་འཇིགས་སྐུལ་བའི་རྒྱལ་ཁབ་ཨུ་རུ་སུའི་ཐོག་ལ་གནོན་ཤུགས་སྤྲོད་ཐབས་འདི་དག་ནམ་ཡང་མཚམས་འཇོག་གནང་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། དཀྱིལ་ཤར་ཁུལ་དུ་ཨེ་ཟི་རལ་དང་ཧེ་ཛི་བྷོ་ལ་བར་ལ་མཁའ་ཐོག་ནས་རྒོལ་རྡུང་ཤུགས་ཆེ་བཏང་རེས་བྱས་པའི་རྗེས་སུ། གནས་སྐབས་རིང་ལ་འཁྲུག་འཛིང་རྒྱ་ཆེ་རུ་ཕྱིན་མེད་པའི་རྣམ་པ་ཞིག་ཐོན་ཡོད་ཀྱང་། ཨེ་ཟི་རལ་དང་ཧ་མ་སི་བར་ལ་རེས་གཟའ་ཉི་མའི་ཉིན་ལ་མཇུག་སྡོམ་བྱས་པའི་གྲོས་མོལ་ལ་གྲུབ་འབྲས་སོན་ཐུབ་མེད་པའི་སྐོར། བསོད་ནམས་དབྱངས་མཚོ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གཟའ་ཉི་མར་དཀྱིལ་ཤར་མངའ་ཁུལ་དུ་ཨི་ཟི་རལ་གྱིས་སོ་སོར་རྒོལ་རྡུང་ཚབས་ཆེན་པོ་སྔོན་འགོག་བྱེད་རྒྱུར་ཨི་རན་གྱི་རྒྱབ་སྐྱོར་ཐོབ་པའི་ལེ་པ་ནོན་གྱི་ཧེ་ཛི་བྷོ་ལའི་མེ་ཤུགས་འཕུར་མདེལ་གཏོང་ས་སྟོང་ཕྲག་ལ་དམིགས་ནས་མཁའ་ཐོག་ནས་རྒོལ་རྡུང་བཏང་ཡོད་ཅེས་བརྗོད་འདུག་དེ་རིང་ཧེ་ཛི་བྷོ་ལས་ཨི་ཟི་རལ་ལ་དམིགས་ནས་མེ་ཤུགས་འཕུར་མདེལ་དང་མི་མེད་གནམ་གྲུ་བརྒྱ་ཕྲག་མང་པོ་འཕངས་པ་དེ་ནི་ཟླ་བ་སྔོན་མར་བེ་རུ་ཊི་རུ་དམག་སྤྱི་ཆེན་མོ་བསད་པར་འཁོན་ལན་སློག་ཆེད་ཡིན་ཅེས་བརྗོད་འདུག་ཨི་ཟི་རལ་གྱིས་དེ་ལས་ལྷག་པ་བྱེད་རྒྱུ་ཡིན་ཅེས་བརྗོད་འདུག אנחנו מכים בחיזבאללה במהלומות מחץ מפתיעות. ང་ཚོས་ཧེ་ཛི་བྷོ་ལ་ལ་གཏོར་རྒོལ་གཏོང་བཞིན་ཡོད། བདུན་ཕྲག་གསུམ་ གི་སྔོན་ལ་དམག་སྤྱི་གཙོ་བོ་མེད་པ་བཟོས་པ་དང་། དེ་རིང་ཁོང་ཚོའི་ཕར་རྒོལ་གྱི་འཆར་གཞི་འཁྲུ་སློག་གཏོང་པ་ཡིན། བེ་རུ་ཊི་ནས་ན་ཟི་ར་ལ་དང་ཐེ་རན་ནས་ཁ་མ་ནི་གཉིས་ཀྱིས་ང་ཚོས་བྱས་པ་འདི་ནི་བྱང་ཕྱོགས་ཀྱི་གནས་སྟངས་འགྱུར་བ་གཏོང་རྒྱུའི་གོམ་པ་གཞན་ཞིག་ཡིན་པ་ཤེས་དགོས། ང་ཚོས་བསྐྱར་ཟློས་བྱེད་རྒྱུར། ང་ཚོས་ད་ལྟ་མཇུག་སྡོམ་བརྒྱབ་རྒྱུ་ལྷག་ཡོད་ཅེས་བརྗོད་འདུག། ཟླ་བ་10་ཙམ་ཕྱིན་པའི་དམག་འཁྲུག་ཁྲོད་ལ་ཨི་ཟི་རལ་དང་ཧེ་ཟི་བོ་ལ་དབར་ལ་རྒོལ་རྡུང་ཚབས་ཆེ་ཤོས་བྱུང་ནས་ཉིན་གཅིག་ཕྱིན་པའི་རྗེས་ལ་ཕྱོགས་གཉིས་ཀ་ནས་དམག་འཁྲུག་རྒྱ་ཆེ་རུ་བཏང་པའི་རྣམ་པ་ཐོན་མེད་པར་བརྟེན། དབྱེ་ཞིབ་པ་ཚོས་གནས་སྐབས་ལ་དཀྱིལ་ཤར་དུ་དམག་འཁྲུག་རྒྱ་ཆེ་རུ་ཕྱིན་མེད་རེད་ཅེས་བརྗོད་འདུག། དེའི་རིང་གཟའ་ཉི་མ་བར་ཉིན་བཞིའི་རིང་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་རུ་ཨི་ཟི་རལ་དང་ཧ་མ་སི་དབར་ལ་མེ་འཕེན་མཚམས་འཇོག་ཡོང་ཆེད་ཨ་རི་གཙོས་པའི་བར་འདུམ་རྒྱལ་ཁབ་ཚོའི་མཐོ་རིམ་སྐུ་ཚབ་ཚོའི་དབར་ལ་གྲོས་མོལ་བྱས་པའི་རྗེས་སུ་གྲུབ་འབྲས་སོན་མེད་པ་རེད། ཡང་གྷ་ཛ་དབུས་ཕྱོགས་དེར་ཨལ་བྷ་ལ་ཡི་ཨལ་ཨག་ས་སྨན་ཁང་ཉེ་འཁྲིས་ཀྱི་མི་རྣམས་གནས་སྤོས་དང་བྲོས་བྱོལ་འགྲོ་དགོས་ཀྱི་རེད་ཅེས་ཨི་ཟི་རལ་གྱི་དམག་མི་ཚོས་བཀའ་བཏང་ཡོད་རེད་ཅེས་གཟའ་ཉི་མར་རྒྱལ་མཚམས་བརྒལ་བའི་སྨན་པ་ཚོས་བརྗོད་འདུག། སྨན་ཁང་གི་ཉེ་འཁྲིས་རྒྱང་ཐག་མི་ཊར་250་མཚམས་ལ་འགས་གཏོར་བྱུང་ནས་མི་མང་པོ་སྨན་ཁང་ནས་བྲོས་བྱོལ་འགྲོ་དགོས་བྱུང་སོང་ཅེས་སྨན་པ་ཚོགས་པས་བརྗོད་འདུག། We have a very volatile situation in the Middle East. We have had ང་ཚོར་དཀྱིལ་ཤར་མངའ་ཁུལ་དུ་གནས་སྟངས་ཉེན་ཚབས་ཆེན་པོ་ཡོད། ཡུན་རིང་ནས་དེ་འདྲ་ཞིག་ཆགས་ཡོད། གནས་ཚུལ་བཟང་པོ་ཞིག་ནི་ཧེ་ཛི་བོ་ལ་དང་ཨི་ཟི་རལ་ཕྱོགས་གཉིས་ཀས་འཁྲུག་འཛིང་རྒྱ་ཆེ་རུ་བཏང་མེད་པ་དེ་རེད། དེ་འདྲ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་དང་། ཨི་ཟི་རལ་དང་ཧ་མ་སི་དབར་ལ་གང་མགྱོགས་མེ་འཕེན་མཚམས་འཇོག་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། གཟའ་ཉི་མར་ཁ་གཏད་གཉིས་དབར་མཚོན་ཆ་འཕེན་རེས་ཤུགས་ཆེན་པོ་བྱས་པ་དང་བསྟུན། ཨི་ཟི་རལ་གྱི་བན་གུ་རོན་རྒྱལ་སྤྱིའི་གནམ་ཐང་ནས་གནམ་གྲུ་ཁག་ཅིག་འཕུར་མཚམས་བཞག་པའི་རྗེས་སུ་རྒྱུན་ལྡན་ལྟར་གནམ་གྲུ་འཕུར་བཞིན་ཡོད་པ་རེད། དེ་བཞིན་བེ་རུད་ཀྱི་ར་ཧྥིག་ཧ་རི་རི་རྒྱལ་སྤྱིའི་གནམ་ཐང་ལ་གཟའ་ཟླ་བའི་ཉིན་མོར་འགྲུལ་པ་འཚང་ཁ་ཤིག་ཤིག་མཐོང་རྒྱུ་ཡོད་པ་དང་། རྒྱལ་སྤྱིའི་གནམ་གྲུ་རྣམས་རྒྱུན་ལྡན་བཞིན་འཕུར་བཞིན་ཡོད་པ་རེད། གཟའ་ཉི་མར་རྒོལ་རྡུང་ཚབས་ཆེན་བྱས་པའི་སྐབས་ལ་རྒྱལ་སྤྱིའི་གནམ་ཐང་དེར་ས་ཆ་ཁག་ཅིག་ནས་གནམ་གྲུ་འཕུར་མཚམས་བཞག་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སི་ཡིས་དམངས་གཙོའི་ཚོགས་པའི་འཐུས་མི་ཚོགས་ཆེན་ཐོག་ལ་གཏམ་བཤད་གནང་སྐབས། མོ་རང་ཨི་ཟི་རལ་ལ་རྒྱབ་སྐྱོར་ཡོད་པ་དང་། སྲིད་འཛིན་ལས་ཐོག་བྷའི་ཌེན་གྱི་ད་ཡོད་སྲིད་བྱུས་རྒྱུན་འཁྱོངས་བྱ་རྒྱུ་ཡིན་པ་ནན་བརྗོད་གནང་འདུག། ཨ་མི་རི་ཀས་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་བཞིན་པའི་ཐད་ལ། པ་ལི་སི་ཐན་ཕྱོགས་གཏོགས་ཚོས་མུ་མཐུད་ནས་ངོ་རྒོལ་གྱི་གནོན་ཤུགས་སྤྲོད་ཐབས་བྱེད་བཞིན་པ་རེད། ཨ་རིའི་ནང་དུ་པ་ལི་སི་ཐན་རྒྱབ་སྐྱོར་བ་ཚོས་ངོ་རྒོལ་ག་ཚད་བྱས་ཀྱང་། སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སིས་ཨི་ཟི་རལ་ལ་རྒྱབ་སྐྱོར་ཡོད་པའི་ལངས་ཕྱོགས་ལ་འགྱུར་བ་བཏང་ཐུབ་མེད་པ་རེད། ཧེ་རི་སིས་དམངས་གཙོའི་ཚོགས་པའི་འཐུས་མི་ཚོགས་ཆེན་ཐོག་ལ་པ་ལི་སི་ཐན་བ་ཚོའི་ཁེ་དབང་སྲུང་སྐྱོབ་བྱེད་ཕྱོགས་ལ་ངོས་ལེན་གནང་བཞིན་དུ་ཨི་ཟི་རལ་ལ་རྒྱབ་སྐྱོར་ཡོད་པ་གསལ་སྟོན་གནང་འདུག། President Biden and I are working to end this war. སྲིད་འཛིན་བྷའི་ཌེན་དང་ངེད་གཉིས་ཀྱིས་ཨི་ཟི་རལ་གྱི་བདེ་འཇགས་དང་མི་གཏའ་གློད་གྲོལ་ཐེ་བའི་གྷ་ཛ་ཡི་དཀའ་རྙོག་མཇུག་སྒྲིལ་ཡོང་ཐབས་དང་། དེ་བཞིན་པ་ལི་སི་ཐན་མི་མང་ཚོའི་ཆེ་མཐོང་དང་བདེ་འཇགས། རང་དབང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་སྲུང་སྐྱོབ་ཆེད་དུ་དཀྱིལ་ཤར་དམག་འཁྲུག་དེ་གང་མགྱོགས་མཇུག་སྒྲིལ་ཡོང་ཐབས་བྱེད་བཞིན་ཡོད་ཅེས་གསུངས་འདུག། Freedom and self-determination. དམངས་གཙོ་ཚོགས་པས་ད་ལན་ངོ་རྒོལ་བ་ཚོས་ཨི་ཟི་རལ་ལ་གོ་མཚོན་སྐྱེལ་འདྲེན་བཀག་སྡོམ་བྱེད་དགོས་པའི་རེ་འབོད་ལ་དོ་སྣང་བྱས་མེད་པའི་ཐོག་ཨི་ཟི་རལ་ལ་རྒྱབ་སྐྱོར་གྱིས་མེ་འཕེན་མཚམས་འཇོག་དང་མི་གཏའ་གློད་གྲོལ་ཡོང་ཐབས་ཀྱི་གྲོས་གཞིའི་སྐོར་ལ་ནན་བརྗོད་བྱས་འདུག། ཧེ་རི་སིས་པ་ལི་སི་ཐན་བ་ཚོའི་ཚེ་སྲོག་སྲུང་སྐྱོབ་སྐོར་ལ་བཀའ་མོལ་ཁ་རེ་ཁ་ཐུག་གནང་ཡོད་ཀྱང་། ཁོང་མོ་ཡིས་ད་ལྟ་སྲིད་འཛིན་ལས་ཐོག་བྷའི་ཌེན་གྱི་སྲིད་བྱུས་དང་ཐ་དད་འཛིན་མི་སྲིད་པ་རེད་འདུག། ང་ནི་ཁོང་མོ་གྲོས་ཚོགས་གོང་མའི་ནང་གི་བདེ་འཇགས་སློབ་སྟོན་པ་ཞིག་ཡིན། ཁོང་མོ་ཨ་མི་རི་ཁ་དང་ཨི་ཟི་རལ་བར་གྱི་འབྲེལ་ལམ་རྒྱུན་འཁྱོངས་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ངས་ཤེས་ཀྱི་ཡོད། དེ་ནི་ང་ཚོའི་རྒྱལ་ཁབ་བདེ་འཇགས་ཀྱི་ཁེ་ཕན་དང་མཐུན་པ་ཞིག་རེད་ཅེས་བརྗོད་འདུག། མི་མང་འདོད་བློ་ཚོད་རྩིས་ལས་ཨ་མི་རི་ཀའི་དཔོན་རིགས་ཚོས་ཨི་ཟི་རལ་ལ་རྒྱབ་སྐྱོར་ཉུང་དུ་གཏོང་དགོས་པ་འདོད་མཁན་ཨ་རི་བ་ཇེ་མང་འགྲོ་བཞིན་ཡོད་ཀྱང་། མི་མང་གི་བསམ་ཚུལ་གྱིས་རྒྱལ་ཁབ་ཅིག་གི་ཕྱི་འབྲེལ་སྲིད་ཇུས་ཐག་གཅོད་བྱེད་མི་ཐུབ་པ་ཞིག་རེད། ད་ལན་དམངས་གཙོ་ཚོགས་པའི་འཐུས་མི་ཚོགས་ཆེན་ཐོག་ལ་འཐུས་མི་270་ཡིས་ཧེ་རི་སི་ལ་འོས་བླུགས་ནས། གལ་ཏེ་ཁོང་མོ་སྲིད་འཛིན་ལ་འདེམས་ཐོན་བྱུང་བ་ཡིན་ན། ཨི་ཟི་རལ་ལ་ཆ་རྐྱེན་ཡོད་པའི་ཐོག་ནས་རོགས་སྐྱོར་བྱེད་དགོས་པའི་རེ་འདུན་བཏོན་འདུག། ཡང་དེའི་སྐོར་ལ་འཐུས་མི་30་ཡིས་ཁོང་མོ་ལ་འོས་བླུགས་མེད་པ་རེད། I found that a lot of གནད་དོན་དེའི་ཐོག་ལ་ང་ཚོ་དང་ལངས་ཕྱོགས་གཅིག་པ་ཡིན་མཁན་མི་མང་པོ་ཡོད་རེད། ཡིན་ནའི་མི་དེ་ཚོས་གང་ནས་འགོ་འཛུགས་དགོས་པ་དང་། ག་འདྲ་སེ་བྱས་ནས་མཉམ་ཞུགས་བྱེད་དགོས་པ་འགོ་ཚུགས་ཀྱི་ཡོད་མ་རེད། གང་ལྟར་ང་ཚོ་ལ་ཡར་རྒྱས་ཆེན་པོ་ཕྱིན་ཐུབ་ཡོད་རེད་བསམ་གྱི་འདུག་ཅེས་བརྗོད་འདུག། Tremendous progress. གྷ་ཛ་དམག་འཁྲུག་ནི་དམངས་གཙོ་ཚོགས་པའི་མི་ཚོའི་ནང་དུ་འགལ་ཟླ་ཆགས་ཡོད་པའི་གནད་དོན་གཙོ་བོ་ཞིག་ཡིན་པ་དང་། པ་ལི་སི་ཐན་རྒྱབ་སྐྱོར་བ་ཚོས་ཁོ་ཚོའི་མགྲིན་ཚབ་པ་ཚོགས་ར་ནང་དུ་གཏམ་བཤད་སྤེལ་རྒྱུའི་གོ་སྐབས་སྤྲད་མེད་པའི་ཐད་ལ་འཁང་ར་བྱེད་བཞིན་པ་དང་། ཧ་མ་སིས་བཀག་ཉར་བྱས་པའི་ཨ་མི་རི་ཁའི་མི་དེའི་ཕ་མ་གཉིས་ལ་ཚོགས་ཆེན་ཐོག་ལ་གཏམ་བཤད་ཀྱི་གོ་སྐབས་སྤྲད་ཡོད་པ་རེད། ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་ཚོས་གནད་དོན་དེའི་རྐྱེན་བྱས་ནས་ཚོགས་པ་ནང་ཁུལ་འགལ་ཟླ་ཆགས་ཉེན་གི་མ་རེད་ཅེས་བརྗོད་འདུག། We're all concerned ང་ཚོ་ཚང་མས་གྷ་ཛ་མི་སེར་ཚོ་ལ་སེམས་ཁུར་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོས་ཨི་ཟི་རལ་མི་མང་གི་བདེ་སྡུག་ལ་ཡང་བསམ་བློ་གཏོང་གི་ཡོད་ཅེས་བརྗོད་འདུག། ཡང་ཆེད་མཁས་པ་ཚོས་ད་ལན་ངོ་རྒོལ་ལས་འགུལ་དེ་ཅོག་ཙེའི་སྒང་གི་གྲོས་གཞི་ཆགས་རྒྱུ་ལ་ད་དུང་ཡུན་རིང་པོ་འགོར་གི་རེད་ཅེས་བརྗོད་འདུག། Through the work of building coalitions and ultimately negotiating མནའ་འབྲེལ་གསར་འཛུགས་བྱས་ནས་མཐར་ཐུག་གྲོས་མོལ་བྱས་ནས་ལ་ཉག་འཛོལ་གཞི་ཡོང་ཡག་གི་ལམ་ཁ་ཞིག་འཚོལ་དགོས་རེད། ལམ་ཁ་དེ་ངོ་རྒོལ་བ་ཚོའི་རེ་བ་ནང་བཞིན་ཡོང་ཁག་པོ་རེད་དེ། དེ་འགྱུར་ལྡོག་གལ་ཆེན་པོ་ཞིག་ཆགས་ཀྱི་རེད་ཅེས་བརྗོད་འདུག། Protesters hoped it would get, but is nevertheless an important change. མི་ནི་སོ་ཊ་མངའ་སྡེའི་ཞི་གཅོད་དཔོན་པོ་ཨེ་ལི་སན་ནི་ཁ་ཆེའི་ཆོས་ལུགས་པ་ཞིག་ཡིན་པ་དང་། ཁོང་གིས་པ་ལི་སི་ཐན་པ་ཚོ་ལ་གདུང་སེམས་མཉམ་སྐྱེད་དང་བཅས་ཁ་ཡོད་ལག་ཡོད་བྱ་རྒྱུ་ནི་གལ་ཆེ་ཤོས་རེད་ཅེས་བརྗོད་འདུག། You need to win to have power. ཧེ་རི་སི་ལ་འོས་བསྡུའི་རྒྱལ་ཁ་ཐོབ་པ་ཡིན་ན་གཞི་ནས་དབང་ཆ་ཡོད་རེད། ད་ལྟ་མོ་ལ་རྒྱབ་སྐྱོར་གྱི་ཚད་མཐོ་རུ་འགྲོ་གི་འདུག། གོ་སྐབས་ཆེན་པོ་ཡོད་རེད་བསམ་གྱི་འདུག་ཅེས་བརྗོད་འདུག། ད་ལྟ་པ་ལི་སི་ཐན་རྒྱབ་སྐྱོར་བ་ཚོའི་དགོས་འདུན་ཚང་མ་སྒྲུབ་ཐུབ་མེད་ཀྱང་། པ་ལི་སི་ཐན་གྱི་སྐུ་ཚབ་ཚོས་ཁོ་ཚོའི་ལས་དོན་སྐུལ་འདེད་བཏང་རྗེས་ཆོད་སེམས་བརྟན་པོ་ཡོད་པ་བསྟན་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་སི་ཕི་ཏ་ཁ་སི་ཝ་ར་ལགས་ནས་ཤི་ཀ་གོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ནི་ཡུ་ཁུ་རེན་ལ་རང་བཙན་ཐོབ་ནས་མི་ལོ་33་འཁོར་བའི་དུས་དྲན་ཉིན་མོ་ཡིན་པ་རེད། ཉིན་མོ་དེར་ཡུ་ཁུ་རེན་དང་ཨུ་རུ་སུའི་དམག་གི་བཙོན་པ་བརྗེ་རེས་བྱས་ཡོད་པ་དེ་ནི། ཡུ་ཁུ་རེན་གྱིས་ཨུ་རུ་སུའི་མངའ་ཁུལ་ཁུར་སྐུ་ནང་དུ་དཔུང་འཇུག་བྱས་ནས་ད་བར་དམག་གི་བཙོན་པ་བརྗེ་རེས་བྱས་པ་ཐེངས་དང་པོ་དེ་ཆགས་ཡོད་པའི་སྐོར་ནོར་བུ་བསམ་འཕེལ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཉེ་ཆར་ཡུ་ཁུ་རེན་གྱིས་རང་བཙན་ཐོབ་ནས་ལོ་ངོ་35་འཁོར་བའི་དུས་དྲན་གྱི་དགའ་སྟོན་ཉིན་མོ་འདི་ལ། ཡུ་ཁུ་རེན་དང་ཨུ་རུ་སུའི་དབར་ལ་དམག་གི་བཙོན་པ་བརྗེ་ལེན་ཐེངས་55་པའི་མཛད་སྒོ་འདིའི་ནང་ལ། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་མཉམ་ཞུགས་གནང་ཡོད་པ་དང་། འདི་ནི་ཡུ་ཁུ་རེན་གྱིས་ཨུ་རུ་སུའི་མངའ་ཁུལ་ཁུར་སྐུ་ནང་ལ་དམག་རྒོལ་དེ་འགོ་འཛུགས་བྱས་པ་ནས་བཟུང་དམག་གི་བཙོན་པ་བརྗེ་ལེན་ཐེངས་དང་པོ་དེ་ཡང་ཡིན་པ་རེད། དེའི་ཉིན་མོ་ཡུ་ཁུ་རེན་གྱི་དམག་གི་བཙོན་པ་115་རང་ཡུལ་དུ་ཕྱིར་ལོག་བྱས་ཡོད་པ་རེད། དམག་གི་བཙོན་པ་ལྟ་རྟོག་སྤྱི་ཁྱབ་ལས་ཁུངས་ཀྱིས་བརྗོད་དོན་བྱས་ན། ད་རེས་ཡུ་ཁུ་རེན་གྱི་དམག་ཞབས་པ་དང་གསར་འཇུག་དམག་མིའི་གྲས་ཐེ་བའི་དམག་མི་དེ་དག་ཚང་མ། ཕྱི་ལོ་2022་ཀྱི་ཕྱི་ཟླ་2་པའི་ནང་ལ་ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདི་འགོ་འཛུགས་བྱས་པའི་ཐོག་མའི་ཟླ་ཤས་ཀྱི་དུས་རིང་ལ་འཛིན་བཟུང་བྱས་པའི་དམག་གི་བཙོན་པ་རྣམས་ཡིན་པ་རེད། དེ་རིང་ང་ཚོས་དམག་ཞབས་དཔའ་བོ་115་རང་རྒྱལ་དུ་ཕྱིར་ལེན་བྱེད་ཐུབ་ཡོད། ད་ལྟ་བར་དུ་ང་ཚོའི་དམག་ཞབས་དཔའ་བོ་དང་དཔའ་མོ་གློད་གྲོལ་བྱུང་བའི་ཁྱོན་བསྡོམས་གྲངས་འབོར་དེ་3520་རེད། ཡུ་ཁུ་རེན་གྱི་དམག་མི་རྣམས་ཐང་ཆད་པ་ལྟ་བུ་མཐོང་རྒྱུ་ཡོད་ཀྱང་། ཁོང་ཚོ་རང་ཁྱིམ་དུ་ཕྱིར་ལོག་ཐུབ་པར་དགའ་ཚོར་བྱེད་ཀྱི་ཡོད་རེད། ཡི་ཧན་ཐེ་བའི་དམག་མི་ཕལ་ཆེ་བ་ལོ་གཉིས་དང་ཕྱེད་ཀ་ཙམ་གྱི་རིང་ལ་ཨུ་རུ་སུ་ཡིས་བཙན་བཟུང་བྱས་ཡོད་པ་རེད། ང་ཚོ་ལོ་གཉིས་དང་ཕྱེད་ཀའི་རིང་ལ་འཛིན་བཟུང་འོག་གནས་ཏེ་དཀའ་ངལ་བྱུང་། ཡིན་ན་ཡང་དམག་གི་བཙོན་པ་བརྗེ་ལེན་བྱས་པའི་ང་ཚོའི་དམག་མི་འདི་དག་མང་ཆེ་བས་མུ་མཐུད་ནས་དམག་ཞབས་ཞུས་ནས་རང་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཀྱི་རེད། གལ་ཆེ་ཤོས་སུ་ང་ཚོས་མགོ་སྒུར་མ་བྱས་པར་མུ་མཐུད་ནས་འཐབ་རྩོད་བྱེད་རྒྱུ་དེ་རེད། ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏྲི་མེར་ཛེ་ལན་སི་ཁི་ཡིས་ཁུར་སི་མངའ་ཁུལ་གྱི་ནང་ལ་ཡུ་ཀེ་རེན་གྱི་དམག་རྒོལ་འདིའི་དམིགས་ཡུལ་གཙོ་བོ་དེ་ནི་བཙོན་པ་བརྗེ་ལེན་གྱི་ནུས་པ་ཇེ་ཆེར་བཏང་ནས་ཡུ་ཀེ་རེན་གྱི་བཙོན་པ་མང་ཙམ་ཞིག་རང་ཡུལ་དུ་ཕྱིར་ལོག་ཡོང་ཐབས་དེ་རེད་ཅེས་གསུངས་ཡོད་པ་རེད། སྤྱི་ཡོངས་ཀྱི་ཆ་ནས་དམག་རྒོལ་འདི་ནི་ཨུ་རུ་སུ་ཡིས་འཛིན་བཟུང་བྱས་པའི་ང་ཚོའི་དམག་མི་སྐྱེས་པ་དང་བུད་མེད་རྣམས་གློད་གྲོལ་ཐོབ་ཐབས་ཀྱི་ཆེད་དུ་འགྲོ་གྲོན་ཆེ་ཤོས་ཀྱི་ལས་འགུལ་ཞིག་རེད། ང་ཚོས་དམག་རྒོལ་ཐེངས་གཅིག་གི་ནང་ལ་ཨུ་རུ་སུའི་དམག་མི་ཁྱོན་འབོར་ཆེན་པོ་ཞིག་འཛིན་བཟུང་བྱེད་ཐུབ་ཡོད་རེད། འདི་ནི་ང་ཚོའི་དམིགས་ཡུལ་གཅིག་ཡིན་པ་དང་གྲུབ་འབྲས་ཆེ་ཤོས་ཤིག་ཀྱང་རེད། ཡུ་ཀེ་རེན་གྱིས་ཉེ་ཆར་ཨུ་རུ་སུའི་མངའ་ཁུལ་གྱི་ནང་ལ་གློ་བུར་དུ་དམག་རྒོལ་འདི་བྱས་པའི་གཟའ་འཁོར་གསུམ་གྱི་རྗེས་སུ་ཡུལ་གཉིས་ཀྱི་དམག་གི་བཙོན་པ་བརྗེ་ལེན་འདི་བྱས་ཡོད་པ་རེད། ཡུ་ཀེ་རེན་གྱི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཡུ་ཀེ་རེན་གྱི་དཔུང་དམག་གིས་ཨུ་རུ་སུའི་དམག་མི་སྟོང་ཕྲག་མང་པོ་ཞིག་འཛིན་བཟུང་བྱས་ཟིན་ཡོད་པ་རེད། ཨུ་རུ་སུའི་དམག་གི་བཙོན་པ་ཕྱིར་ལེན་གྱི་ཆེད་སྤྱི་ཚོགས་ལས་འགུལ་ཁང་གིས་བརྗོད་དོན་བྱས་ན། ད་རེས་དམག་གི་བཙོན་པ་བརྗེ་ལེན་འདིའི་ནང་ལ་ཨུ་རུ་སུའི་དམག་མི་115་ཡང་རྒྱལ་ས་མོ་སི་ཀོའི་ནང་ལ་ཕྱིར་ལོག་བྱས་ཡོད་པ་རེད། ཨུ་རུ་སུའི་དམག་མི་འདི་དག་ཉེ་ཆར་ཁུར་སི་མངའ་ཁུལ་གྱི་ནང་ལ་ཡུ་ཀེ་རེན་གྱི་དམག་རྒོལ་འདིའི་དུས་རིང་ལ་འཛིན་བཟུང་བྱས་པའི་གྲས་ཡིན་མིན་གྱི་ཐད་ལ་ད་ལྟ་ཁ་གསལ་མེད་ཀྱང་། ཡུ་ཀེ་རེན་གྱིས་ད་རེས་ཁུར་སི་མངའ་ཁུལ་གྱི་ནང་ལ་དམག་རྒོལ་འདི་ཡིས་ཡུ་ཀེ་རེན་གྱི་དམག་གི་བཙོན་པ་མང་ཙམ་ཞིག་མུ་མཐུད་ནས་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་གོ་སྐབས་ཇེ་བཟང་དུ་འགྲོ་རྒྱུའི་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ཟླ་བའི་ཉིན་ལ་པ་ཀི་སི་ཐན་དཔོན་རིགས་ཀྱིས་བརྗོད་དོན་བྱས་ན། ཁ་བྲལ་རིང་ལུགས་ཀྱི་དྲག་སྤྱོད་རྩ་འཛུགས་སྦ་ལི་ཀི་བཅིངས་འགྲོལ་དམག་ཅེས་པ་དེས་པ་ཀི་སི་ཐན་ལྷོ་ནུབ་ཕྱོགས་སུ་ཡོད་པའི་སྦ་ལི་ཆི་སི་ཐན་ཞིང་ཆེན་གྱི་ཉེན་རྟོག་ལས་ཁུངས་དང་། ལྕགས་ལམ་དང་མགྱོགས་ལམ་ཐོག་གི་མོ་ཊ་སོགས་ལ་དྲག་པོ་རྒོལ་རྡུང་བཏང་ནས། ད་ལྟ་བར་དུ་ཉུང་མཐའ་ཡང་མི་39་རྐྱེན་འདས་སུ་བཏང་འདུག། དེ་ནི་འདས་པའི་ལོ་ཤས་རིང་ལ་ཡུལ་དེ་ལ་ཡོད་པའི་དྲག་སྤྱོད་རྩ་འཛུགས་ཀྱིས་གཏོར་རྒོལ་བཏང་བ་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད་པ་རེད། ས་གནས་གཞུང་གིས་ར་སྤྲོད་བྱས་པ་ལྟར་ན། རེས་གཟའ་ཟླ་བའི་ཉིན་ལ་གཏོར་རྒོལ་དོན་རྐྱེན་འགའ་ཤས་བྱུང་ཡོད་པ་དེ་དག་གི་ཁྲོད་དུ། མཇུག་འབྲས་ཚབས་ཆེ་ཤོས་ནི་དྲག་སྤྱོད་པ་ཚོས་མུ་ས་ཁེལ་ས་ཁུལ་གྱི་མགྱོགས་ལམ་ཐོག་ལ་སྤྱི་སྤྱོད་མོ་ཊ་དང་དོས་སྐྱེལ་མོ་ཊ་ཚུད་པའི་ཁྱོན་མོ་ཊ་22་བཀག་སྟེ། མོ་ཊ་10་ཙམ་མེ་སྲེག་བཏང་ཡོད་པ་དང་། མོ་ཊ་ནང་གི་མི་23་བསད་འདུག། དྲག་སྤྱོད་པ་ཚོས་ད་དུང་ཁ་ལ་ཏི་ས་ཁུལ་གྱི་ལྕགས་ཟམ་ཆེན་པོ་ཞིག་གཏོར་ཡོད་པ་དང་། ཁུལ་དེ་ལ་ཡོད་པའི་དམག་མི་བཞི་དང་ཉེན་རྟོག་པ་གཅིག་བཅས་ཚུད་པའི་ཁྱོན་མི་10་བསད་ཡོད་པ་མ་ཟད། མགྲོན་ཁང་ཆེན་པོ་ཞིག་ལ་ཡང་མེ་མདའ་བརྒྱབ་འདུག། ད་ཕན་ཁྱོན་མི་ག་ཚོད་ཙམ་ཞིག་རྐྱེན་འདས་སུ་ཕྱིན་ཡོད་མེད་ད་དུང་གསལ་ཁ་མེད་ཀྱང་། པ་ཀི་སི་ཐན་སྲིད་བློན་གྱི་གཞུང་ལས་ཁང་གི་ངོས་ནས་འདས་པོ་ཚོ་ལ་གདུང་སེམས་མཉམ་སྐྱེད་དང་། དྲག་སྤྱོད་པ་ཚོས་གདུག་རྩུབ་ཆེ་བའི་སྤྱོད་ལམ་ལ་སྐྱོན་བརྗོད་དྲག་པོ་བྱས་ཏེ། ཉེས་ཆད་ཡོད་ཚེ་ཁྲིམས་ལ་སྦྱར་རྒྱུའི་ཐ་ཚིག་བསྒྲགས་འདུག། རྒྱ་གར་ཤར་ཕྱོགས་ཀྱི་མངའ་སྡེ་ཨོ་དི་ཤ་དཔོན་རིགས་ཀྱིས་རེས་གཟའ་ཟླ་བའི་ཉིན་ལ་རོའི་ཊར་གསར་ཁང་ལ་བརྗོད་དོན་བྱས་ན། མངའ་སྡེ་དེའི་ནང་དུ་བྱ་དེ་ཚོ་ལ་ཆམ་ནད་ཀྱི་ནད་དུག་རིགས་H5N1་འགོས་ཡོད་པ་ཤེས་རྟོགས་བྱུང་རྗེས་བྱ་དེ་5000་ཙམ་ཅིག་བསད་ཡོད་པ་བརྗོད་འདུག །H5N1་ཞེས་པའི་ནད་དུག་རིགས་དེ་བྱུང་ས་ནི་ཕུ་རི་ས་ཁུལ་ཡིན་པ་དང་། དེ་ནི་ཨོ་དི་ཤ་མངའ་སྡེ་ཡི་དབུས་གྲོང་ཁྱེར་བྷུ་མ་ནེ་སུ་ཝར་ནས་སྤྱི་ལེ་30་ཙམ་ཅིག་ཡོད་ས་ལ་ཡིན་པ་རེད། ས་གནས་བྱ་གསོད་ཁང་ཞིག་གི་ནང་དུ་བྱ་དེ་1800་ཙམ་གྱིས་ནད་དུག་དེ་འགོས་ནས་ཤི་ཚར་འདུག །རྒྱ་གར་རིམས་ནད་འགོག་སྲུང་ལྟེ་གནས་ཁང་གི་འགན་འཛིན་གཞོན་པ་ཇ་ག་ནཱཐ་ནཱ་ཌ་གིས་ཁོ་ཚོའི་དམིགས་ཡུལ་ནི་ནད་དུག་དེ་རིགས་དེ་འགོས་ཟིན་པའི་བྱ་དེ་2000་ཙམ་ཅིག་བསད་རྒྱུ་ཡིན་པ་དང་། དེ་རིང་བྱ་དེ་1000་ཙམ་ཅིག་བསད་ཐུབ་ཡོད་པ་བརྗོད་འདུག །1800 birds have been died. H5N1་ཞེས་པའི་ཆམ་ནད་ཀྱི་ནད་དུག་རིགས་དེ་ནམ་རྒྱུན་ཕག་དང་རྟ། བྱི་མིག་དང་ཁྱི་ལ་སོགས་པ་སྒོ་ཕྱུགས་སྲོག་ཆགས་ལ་འགོས་ནས་ཁྱབ་གདལ་འགྲོ་གི་ཡོད་ཀྱང་། སྐབས་རེ་མི་ལ་ཡང་ནད་དུག་དེ་འགོས་སྲིད་པའི་ཉེན་ཁ་ཡོད་པ་རེད། ད་ལྟ་རྒྱ་གར་གཞུང་དང་འབྲེལ་ཡོད་ཁེ་ལས་ཁག་གིས་དེ་དོན་དོ་སྣང་དང་བློ་འཚབ་ཆེན་པོ་བྱེད་བཞིན་འདུག །བྱང་ཀོ་རི་ཡ་ཡི་གཞུང་འབྲེལ་གྱི་གནས་ཚུལ་སྤེལ་གསལ་ལྟར་ན། ཨུ་རུ་སུའི་བཟོ་ལས་དང་ཚོང་དོན་སྡེ་ཚན་གྱི་འགན་འཛིན་གཞོན་པ་རོ་མན་ཆེ་ཁི་ཤོབ་ཀྱིས་སྣེ་ཁྲིད་པའི་ཆེད་མཁས་པས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡའི་རྒྱལ་ས་ཕིང་ཡང་དུ་འཚམས་འདྲིར་འབྱོར་ཏེ། བྱང་ཀོ་རི་ཡ་ཡི་ཕྱི་འབྲེལ་དང་དཔལ་འབྱོར་འབྲེལ་ལམ་སྐོར་གྱི་ཆེས་མཐོའི་དཔོན་རིགས་ཡུན་ཇོང་ཧོ་གིས་ཨུ་རུ་སུའི་སྐུ་ཚབ་ཚོགས་པ་དེ་ལ་སྣེ་ལེན་བྱས་ཏེ། ཕྱོགས་གཉིས་ཕན་ཚུན་བར་ཐུག་འཕྲད་གྲོས་མོལ་བྱས་ཡོད་པའི་གནས་ཚུལ་ཐོན་འདུག །མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཞིབ་ཕྲ་ཁག་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་གཞུང་འབྲེལ་ལས་རིམ་ལ་གསན་གཟིགས་གནང་རོགས།